ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཚང་མ་ལ་ད་ངས་གཟིགས་མོ་གཟིགས་མཁན་ཚང་མར་ཐུགས་རྗེ་གནང་། ཨ་ནི་ད་དེ་རིང་གསལ་བསྒྲགས་ཞིག་ཞུ་དགོས་བསམ་སོང་། ད་ལྟ་འདི་རེས་གཟའ་ཉི་མ་ལ་ཨ་ནི་ང་ཚོ་སེང་ག་ཤང་གི་ཨ་ནི་བོད་པ་ཚོགས་པ་གི་ང་ཚོ་བོད་ཡིག་སློབ་གྲྭ་གི་ཨ་ནི་བྱམས་བརྩེ་སློབ་གྲྭ་གི་ང་ཚོ་འདི་ལ་འདི་ཚོགས་ཡོད་རེད། ལོ་གསར་གྱི་པར་ཊི་འདྲ་བོ་ཞིག་ཚོགས་ཡོད་རེད་བ། འོ་དེ་རི་སྒང་ལ་རེད། དཔེ་སྐྱིད་མདོག་ཁ་པོ་རེད་བ། བིའུ་དེ་ཚོ་པུ་ར་དཔེ་སྙིང་རྗེ་མོ་རེད། ཁྱེད་རང་དེ་ནས་ཨེ་ཕེལ་ཊ་ཝར་དང་ཚང་མ་མཐོང་གི་རེད། དཔེ་སྙིང་རྗེ་མོ་མཐོང་གི་རེད། ཚང་མ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ང་ཚོ་སྤུ་གུ་ལ་ཨེག་ཊི་བི་ཊི་འདྲ་བོ་དང་ཨ་ནི་མང་པོ་སྤེལ་ཡོད་རེད། ཨ་ནི་ཞོགས་པ་ཉིན་གུང་ཆུ་ཚོད་11་ནས་སི་ཊར་རེད། ཨ་ནི་ཁ་ལག་པུ་ར་ང་ཚོ་ནམ་དུས་འཁྱེར་འགྲོ་ར། སོ་སོ་ཁ་ལག་འཁྱེར། ཨ་ནི་ཕ་གི་ལ་སྒྲིག་ཚང་མ་ནམ་དུས་ཟ་ཡ་རེད། ཨ་ནི་ཚང་མ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཕེབས་རོགས་གནང་། ཕ་གི་ནང་ལ་ཡོད། དྲན་པ་མ་བརྗེད་རོགས་གྱིས། ཐུགས་རྗེ་གནང་། ཨ་ནི་ཚང་མ་དྲན་པ་མ་བརྗེད། ངས་ཁ་བྱང་འདི་ག་སྤྲད་བཞག་གོ། ཨ་ནི་སྐུ་མཁྱེན་ཨ་ནི་ཚང་མ་ང་ཚོ་སེང་ག་ཤང་གི་བོད་བྱམས་བརྩེ་སློབ་གྲྭ་ལ་རྒྱབ་སྐྱོར་གནང་རོགས་གྱིས། ཡ་ཡ། ཨ་ནི་ང་ཚོ་ཚང་མ་ཕ་གི་ཐུག་གོ། ཡ་ཡ། འདི་གཟའ་ཉི་མ་ལ་རེད། ཨ་ནི་ངས་ཁ་བྱང་དེ་ལ་བཞག་བཞག་ཡོད་ར། ཁ་བྱང་ངས་འདི་ནང་སྤྲད་བཞག་ཡོད། ཨ་ནི་སྐུ་མཁྱེན་ཚང་མ་ཕེབས་རོགས་གནང་། རི་སྒང་ལ་རེད། དཔེ་སྐྱིད་པོ་རེད། ཨ་ནི་གཟའ་ཉི་མ་གནམ་གཤིས་ནི་དཔེ་ཡག་པོ་འདུག་ཆར་པ་ནི་མི་འདུག་ར། ཨ་ནི་སྐུ་མཁྱེན་ཚང་མ་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། སེང་ག་ཤང་ལ་ཨ་ནི་སྤུ་གུ་དེ་ཚོ་ལ་མི་མང་པོ་དང་སོ་སོ་སྤུ་གུ་ལ་རྩེད་མོ་རྩེ་ཡ་ཡོད་རྒྱུ་དཔེ་སྐྱིད་པོ་རེད། ཨ་ནི་ང་ཚོ་ལོ་གསར་གྱི་དགའ་དགའ་སྤྲོ་སྤྲོ་དེ་རེད། ལོ་གསར་བ་ག་ཅིག་དགའ་དགའ་སྤྲོ་སྤྲོ་ག་ལ་ནི་འདི་ངས་བཏང་ཡོད་མ་རེད། ད་ཅིག་གནམ་གཤིས་ཡག་པོ་མི་འདུག་ཨ་ནི་ད་ད་རིང་ལ་གནམ་གཤིས་དཔེ་ཡག་པོ་འདུག་འདི་གཟའ་ཉི་མ་དེ་གནམ་གཤིས་དཔེ་ཡག་པོ་འདུག་སེམས་ཁྲལ་ཅི་མ་བྱེད། ཨ་ནི་ཚང་མ་ཕེབས་འོང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཡ་ཡ། ཨ་ནི་ཚང་མ་ཕར་མཇལ་འོ། བཱའི་བཱའི། བཱའི་བཱའི་བྱོས། བཱའི་བཱའི་བྱོས། བཱའི་བཱའི། ད་འགྲིག་ད་འགྲིག།